ཁེ། ད་ང་ཚོ་དེ་ས་དེ་སེན་ཊྲལ་ལ་དེ་འགྲོ་དེ་ཡོད་རོ། ང་ཚོ་ད་དེ་ཊེན་ལ་འགྲོ་དེ་ཡོད། ཞོགས་ཀས་ཀྱི་སིན་དེ་ག་འདྲ་སྙིང་རྗེ་མོ་ཡིན་རེད། དེ་ས་ཆ་དེ་དཔེ་སྙིང་རྗེ་མོ། ད་ང་ཚོ་ཕ་ཡུལ་དུ་འགྲོ་དེ་ཡོད་རེད། ཨམ་སི་ཊར་ཌམ་སེན་ཊྲལ་ལ་ད་ཊེན་དང་དེ་ཚོ་ང་ཚོ་ཕར་འགྲོ། ཁྱོད་ཚོ་ལ་འདི་ལ་འོ་སུབ། དེ་ལ་དེ་སྔོན་པོ་ཞིག་འདུག་དོ། དེ་འདི་མར་དོ། ཊེན་མར་དོ། འདི་ལ་ཊྲམ་རེད། ཊྲམ་ཊྲམ། ཨོ་ཁེ། ད་ཚ་ན་ང་ཊེན་ཊེན་ཊེན་ལ་དེ། མེ་ཊྲོ་མེ་ཊྲོ་ལ་དེ། འདི་ཊྲམ་རེད། ཊྲམ་རེད་ལ། ཁྱེད་ཉིད་ཅེ། ཉི་མ་ཕར་ཤར་འགྲོ། ད་རོ་ཊེ་ཊམ་དེ་མེད། རོ་ཊེ་ཊམ་ད། ཨ་དོ་ཨ་དོ། ང་ཚོ་ཊེན་སྒུག་བསྡད་ཡ་ཆེ་དེ་ཊེན་འདིར་ཤོག་འོ་ཡ། ང་ཚོ་ཏུང་ད་བསྡད་བསྡད་ཡ་ཆེ་ཊེན་ལ། 450 meters. Okay, that's all. 6 minutes ཞུ་བསྟན་གྱི་འདུག Walking. ཏར་ཆུན་རེད། འདི་ནི་ཝོག་ཀིང་མ་ནི་སྐྱིད་པོ་ར། ཡ་སྐྱིད་པོ་རེད། མི་གཅིག་གཅིག་བ་འཇོག་པ་ར་མི་ཤེས་འདུག་འདི་ག་སྐྱིད་པོ་རེད། འདི་ལའོ་གི་ཁོང་ཚོ་རྒྱ་གར་ནས་ཊེན་ཁྱོང་ནས་ཁོང་ཚོ་སླེབས་པ་དང་། ཀུ་ལི་ཀུ་ལི་རོ་འགྲོ་དེ་ཅོ། ཨ་རེ་གཅིག་གཅིག་པོ་ཞང་སོང་ཁྱི་རྒྱ་ར་ཞོག་སོང་ཚང་མ་རྒྱ་དེ། ད་དེ་ངས་གཅིག་ལབ་པ་ད་ང་ད་དེ་ལས་ནི་ག་རེ་རི་ཡ་ལའི་ཛི་བྱས་ཟེར་ན་ཡང་ཇིམ་ཟེར་དེ་དཔེ། དེ་ཇིམ་སུ་རྩེ་ན་ད་ཕོ་གསར་མོ་གསར་ཇིམ་སུ་རྩེ་ན་ལག་ཇུ་རི་ཞིག་ལག་ཇུ་རི། དེ་ལུང་པ་དེ་ལ་ཡོད་གོམ་པ་རྒྱག་མང་དྲགས། གོམ་པ་རྒྱག་མང་དྲགས། ཇིམ་རྩེ་གི་རྗེས་ལ་གཟུགས་པོ་ཤུགས་བྱས་དེ་ཡོད་དེ་བརླག་འགྲོ་ཟེར། ང་ད་ཐང་བོར་ཅིག་གོམ་པ་རྒྱག་རྒྱག་ནི་ཡག་གོམ་པ་རྒྱག་མ་གོམ་པ་རྒྱག་འོ་དེ་རྒྱ་གར་འགྲོ་ཡིན་ན་ང་ཚོ་སྦག་སྦག་དང་གོམ་པ་ཞེ་དྲག་མ་རྒྱག་སྦག་སྦག་ཅང་ཅང་བཏང་འགྲོ། ཨ་ནི་ཇིམ་རྩེ་ག་འགྲོ་ག་ཞིག་རོགས་ཆུ་ཚོད་ལྔ་ལ། དེ་ལ་ཡང་ག་རེ་གོམ་པ་རྒྱག་འགྲོ་ཨ་ཡིན་གོམ་པ་རྒྱག་འགྲོ། ཇིམ་རྩེ་ལ་ད་གཟུགས་པོ་ཤུགས་དགོས་ར་སླེབས་ས་མ་རེད། ཟ་སྐྱོ་བཅོས་རོགས་འདི་གང་ཚ། ཆུ་ཚོད་2-3་ནས་རྫོགས་འགྲོ་ས་གོམ་པ་རྒྱག་ཅིག་ཨོ་ཁེ། ད་ང་ཚོ་སླེབས་སོང་། རོ་ཊེ་ཊམ་སེན་ཊྲལ་ལ་སླེབས་ཚར་སོང་། དེ་གཉིད་རོ་ཤོར་སྐད། ཊེན་ནང་གཉིད་རོ་ཤོར། Finally, we reached Rotterdam Central. ད་ང་ཚོ་འདི་མ་ཨེག་ཛིཊ་བྱས། ད་ང་ཚོ་རུམ་ཡ་ར་རུམ་ས་རུམ་ལེན་ག་རུམ་ཡ་ར་ད་འོ་རུམ་ལ་འགྲོ། ཨོ་ཁེ། ད་ང་ཚོ་དེ་རོ་ཊེ་ཊམ་ག་ཅི་ཊེན་ཡོད་ར། ཊེན་ཕྱི་ལོགས་དེ་ལ་ཡོད་དེ། ཁྱོད་ཟི་ལ་ཅིག་ཏོ་ད། ངའི་ཕོན་ནས་ངའི་ཕོན་ནས་ཁྱོད་རང་གི་ཕོན་ནས་མ་རེད། ཁོ་ལ་དེ། དེར་ད་ང་ཚོ་International Film Festival Rotterdam དེ་ལ་སླེབས་ད། དེ་ཆེན་པོ་ཞེ་པོ་ཅིག་བེ་ནར་ཆེན་པོ་ཞེ་པོ་གར་ཞིག Make it happen ལ་སྟེ། Rotterdam make it. Rotterdam make it happen. ད་ང་ཚོ་དེ་སླེབས་ད། 54th International Film Festival ཕྱི་ཟླ་དང་པོའི་ཏ་རིག་30་ནས་བྱས་ནས་ཕྱི་ཟླ་2་པའི་ཏ་རིག་9་བར་དུ། ད་འདིར་ད་ང་ཚོ་དེར་སླེབས་ད། ང་ཚོ་གི་ཆུ་བཞི་སྒང་དྲུག་གི Four our six, Four River Six Ranges དེ་ཕིལམ་ཕེ་སི་ཊི་ཝལ་ལ་ཚུད་དེ་སོ་ང་ཚོ་དེ་ལ་སླེབས་རེད། ད་ལྟ་དེ་ལ་ང་ཚོ་དགོང་དག་སུ་འགྲོ་ཡ་རེད། དང་པོ་ང་ཚོ་རུམ་ལ་འགྲོ་བ་ལ། འོ་དེ་དེ་རེད། ཨོ་ཁེ། ད་ང་ཚོ་དེ་དགོང་དག་དེ་Central Rotterdam, Central Station, Central Station ནས་བབས་མ་ཐོན་ཚར་ཡིན། ཨོ་ཧོ་ཧོ། དེ་ཡང་གང་ཚ་མོ་ཌརན་རེད་ད། མོ་ཌརན། འདི་ཚང་མ་ཡང་མོ་ཌརན་ཨིན་མོ་ཌརན། བིལ་ཌིང་མཐོ་པོ་མཐོ་པོ་དེ་འདྲ་རེད་འདུག་འདི་སའིཌ་ཡང་རོ་ཊེ་ཌམ་ལབ། ཁྱོད་ཚོ་ལབ་ར་རོ་ཊེ་ཌམ་ལབ་དེ་ཁ་མ་ཉི་མ་ཨེམ་སི་ཊར་ཌམ་འགྲོ་ཡོད་རེད། ཡོད་ས་རེད་ཡོ། ནང་དེ་ཚོ་ཡོ། དེ་ལ་ཁ་མ་ངོ་མ་ར་ཤི་ཡ་གི་དེ་ལ་བོམ་གཏོར་འདུག་ཨ། སོ་བོམ་གཏོར་དུས་ག་ལ་ཚང་མ་རྩ་མེད་བཏང་འདུག་ཨ། འདི་ནེག་སི་ཊི་ད་རྗེས་ལ་ག་ལེ་ག་ལེ་ག་ལེ་ཨ་ད་བིལ་ཌིང་བཟོ་དགོས་ར། བིལ་ཌིང་བཟོ་དུས་ག་ལ་བིལ་ཌིང་མང་ཆེ་ཅིག་ཚང་མ་མོ་ཌརན་ཡོ། བིལ་ཌིང་མཐོ་པོ་མཐོ་པོ་ཨེ་འདྲ་ཨེ་འདྲ་ཡོ། མོ་ཌརན་ཆགས་ད་མོ་ཌརན་བཟོས་འདུག་ཨ་རྗེས་ལ། འོ་དེ་རེད། སྒྲུང་འདི་ག་ཆེ་བ། འོ་ཕྱི་ནས་བིལ་ཌིང་དེ་ཚོ་པུ་ར་ཨར་ཀི་ཊེག་ཅར་ཅིག་ཡོད་ར། དཔེ་སྙིང་རྗེ་མོ་ཡོད་རེད་ལ། མོ་ཌརན་བཟོ་ཆ་བཟོ་བཟོས་བཟོ་འདྲ་མི་འདྲ། ཡག་པོ་ཡག་པོ། བིལ་ཌིང་དེ་ཚོ་ཡག་པོ་ཡག་པོ་ཆེན་པོ་ཆེན་པོ། བུ་མོ་ཡོད་ཆེན་པོ་ཆ་ཞིག་དེ་ལ་རེད་ཡིན་ན། ར། དེ་ཐད་ཀར་རྒྱ་གར་འགྲོ་དང་། ཨོ་ཁེ། ང་ཚོ་མི་སུ་བ་ཞིག་རེད་འདུག་ད་ཕ། ཀྱེ་ཁོ་ད་ད། བེག་ལ་ཕ་ཡུ་ཤ་ཤ་ཡོད་ཅོ། ཨ་ཅག་ག་རེད། ཨ་ཅག་མི་ལ་ས་དེ། ཨ་ཅག་ལ་ས་ད་ད་དེ་ང་ཚོ་དེ་སླེབས་དེ། ཊའི་གར། ཊའི་གར་ཊའི་གར་དེ་ལ་སླེབས་ད་ང་ཚོ། མེན། མེན་ཚུར་སླེབས་འོ་དེ། ང་ཚོ་དེ་ལ་སླེབས་ད་རོ། མེན། ཨེ་ནི་རྒྱ། རེད་རེད་མེན། སའིན་དེ་བ་རང་རེད། དེ་བ་སའིན་འདིར་ད་རོ་ཊེ་ཌམ་རེད། ཨིན་ཊར་ནེ་ཤ་ནལ་ཕིལམ་ཕེ་སི་ཊི་ཝལ་རེད། ཕ་ཡུལ་དུ་ཡང་ང་ཚོ་བིལ་ཌིང་མཐོང་གི་དེ་འདྲ་བོ་རེད། ཏེ་ཏྲ་ཏེ་ཏྲ་ཏེ་ཏྲ། དེ་ནི་སྐར་མ་2། ཁྱོད་ཚོ་འདི་སའིཌ་ལྟ་དང་འདི་ཚོ། བིལ་ཌིང་འདི་ཚོ་བཟོ་ལྟ་འདི་ཚོ་ག་འདྲ་སྙིང་རྗེ་མོ་སི་ཊེ་ཤན་འདི། ཨོལ་རའིཊ། ད་ང་ཚོ་རུམ་ལ་སླེབས། རུམ་ལ་ཨིན་སེན་སི་ད་ཧོ་ཊེལ་ལ་སླེབས་སོང་ར། ཕྱི་ལོགས་གྲང་མོ་ཞེ་པོ་འདུག་གས། རླུང་གྲང་མོ་དཔེ་འདུག་འོ་དེ་རྡོ་དེ་འདྲའི་གི་ལྕགས་ཟངས་ག་ཅིག་བཟོ་རྒྱུ་འགྲོ། སི་ཊེ་ཅུ་འགྲོ་ཙག་ཙིག་མང་པོ་ཞེ་པོ་ཞིག་འདུག་དེ་ནང་རུ་འདི། དེ་རི་སེབ་ཤན་རི་སེབ་ཤན་རེད་ཤག་དེ་ལོ་བི་དེ་དེ་ས་འདུག་ད་ང་ཚོ་དེ་འདི་ཆེད་དེ་ལ་སླེབས་ད་མིན། The program 54th International Film Festival དེ་དེ། ད་ཅི་དེ་བུ་མོ་ཞིག་འདུག་སི་ཊེ་ཅུ་ཆེན་པོ་ཞིག་འདུག་འདིར་ཞིག་དེ་ཀློག་དགོས་བསམ་སྟེ་ག་རེ་ཞིག་ཚང་མ་འདྲ་ཞིག་ག་ལ་ཡི་གེ་བྲིས་འདུག་འགོ་ཚུགས་ཟེར་གྱི་ཡོད། ཨོ་ཁེ། ད་ང་ཚོ་རུམ་ལ་ཕར་ཅ་ལག་བཞག་ད་ལྟ་རུམ་འདི་ཅེག་ཨིན་དེ་ཆུ་ཚོད་3་པ་ལ་རེད་ཤག་ཡོད། དེ་བ་ལ་ཡང་ཅེག་ཨིན་དེ་ཚོ་ཆུ་ཚོད་3་པ་ཡིན་ས། ང་ཚོ་རྒྱ་གར་འགྲོ་ཡོད་ན་ཆུ་ཚོད་12་རྗེས་ལ་བྱེད་ཡོད། སོ་ང་ཚོ་ཅ་ལག་དེ་ཚོ་ཕར་ལོ་བི་ལ་བཞག་ང་ཚོ་ད་ལྟ་ཁ་ལག་ཟ་ག་འགྲོ་དུས་ཡོད། ཁ་ལག་ད་ཐེ་འོ་དོ་ཡང་ཁ་ལག་ད་ཕྱི་རྒྱལ་ལུང་པ་ལ་གར་མེན་ད་ང་ཚོ་གང་ཡིན། ཨ་མ་ག་ཏི་ཡ་ཡ་སྨྱོན་པ་ཞིག་གི་ག་ཏི་པོ་ཤི་པོ་ཤི་ཨ་མ། ཡེ། ག་དེ་ཡོད་ཚིག་པོ། འོ་འདི་ལ་སོགས་ཡ། ཁ་ལག་དེ་དེ་ཞེས། གོང་ཆེན་པོ་བྱས། ད་ཚིག་ད་འདིར། ང་ཚོ་རྒྱ་གར་རང་སླེབས་རོ། རྒྱ་གར་སླེབས་མཁན་དེ་ཚོ། དང་པོ་དང་པོ་ཕྱི་རྒྱལ་སླེབས་འདུག་ག་ལ། ལམ་སང་ང་ཚོ། པེ་ཤ་དེ་ཚོ་ལམ་སང་རྒྱ་གར་ག་ཅིག་པེ་ཤ་ལ་འགྱུར་ཡ་ག་ཅིག་རང་བཞིན་གྱི་འདི་འདུག་ཨ་ཡ། འོ་ཙི་ད་ང་ཚོ་ད། ཨ་དེ་ཡིན་རོ། བེད་པར་མ་ནེན་ཊི་དེ་ངས་མ་རོ། སོ་འོ་དེ་ལམ་སང་སླེབས་པ་ན་འོ་དེ་འགྲོ་འདུག་ར། གོང་ཡང་ཆེན་པོ་ཕིལ་བྱས་ཅིག་ནེག་སི་ཊའིམ་ཕར་འགྲོ་ར་ཁ་ལག་དེ་བ་ལ་ར་སྐྱོ་དུ་བཟོས་རོ་ཡ། ཕར་ལ་ཤི་མ་ཤི་གོང་ཁྱེའུ་རོ་ཡ། ཕར་ལ་ད་དེ་ཚོ་ཨང་ཙ་ཡག་པོ་དཔེ་ཟ་ཡ་ད། གོང་དཔེ་ཁྱེའུ་ཝེ་ལུ་ཡོད་མཐོང་ཡ་ཅོ་ད་དེང་སང་དེ་ལ་ད་ད། སོ་ད་ང་ཚོ་འགྲོ་དུས་ད་དེ་བ་ཨེ་རེ་ཞིག་ཏུ་རོ་ཊེ་ཌམ་དེ་ཏིས་ཅིག་སི་ཊི་ཆེ་རུ་ལ་གོ་ཁ་ལ་བ་ཁང་པ་དེ་ཚོ་ཅིག་མོ་ཌརན་ཚ་བོ་རུ་རེད་ཤག་ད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 ངོས་གནས་ཅིག་སི་ཊི་དངོས་གནས་ཅིག་ལ་སླེབས་རྒྱུ་རུ་ཕིལ་བྱེད་ཀྱི་ཡོད། ཕྱི་རྒྱལ་ལུང་པ་ད་ཁ་ལ་བ་ད་ཅིག་མོ་ཌརན་ཚ་བོ་ཅིག་ལ་སླེབས་རྒྱུ་རུ་ཕིལ་བྱེད་ཀྱི། དེ་ཀོར་སོ་ཁ་སི་ནོ་ལ་འདི། དེ་ཕྱིན་ད་ང་ཚོ་འགྲོ་དུས་ཡོད་ཁ་ལག་ཟ་བ། ད་ལྟ་ཉ་ཅིག་ངས་ཨེན་ཌྲོ་ཡིཌ་ཡིན་འདུག་ག་ལ། ཨི་སིམ་བཟོས་མི་འདུག་ར། སོ་ང་ལ་ཨིན་ཊར་ནེཊ་ཁོ་ར་ཡོད་མ་རེད། ང་ཟ་ཁང་སླེབས་ན་ང་ཨིན་ཊར་ནེཊ་ཝའི་ཕའི་ཡོད་ར། གཞན་པ་ཨིན་ཊར་ནེཊ་ཡོད་ཁོ་ར་ཡོད་མ་རེད། ཕོན་ནས་ཞུ་ཞུ་པར་འདུག་རྒྱ་ཡིན་མེད་ཡ། ཕོན་ནས་ཨན་ཌོ་རོའིཌ་བྲོ་མི་འདུག་ཡ། ཨན་ཌོ་རོའིཌ་ཡིན་ན་ཨི་སིམ་བཟོས་མི་འདུག་ཨིན་ཊར་ནེཊ་ཡོད་མ་རེད། འགྲིག་ཤག་ཨིན་ཊར་ནེཊ་མེད་ནས་གོ་པྲོ་ཡོད་ར། བི་ཌིའོ་མཇལ་དུ་པུ་ར་ཡོད་དེ་བ་ར་མཇལ་ཤེས་ཡོད་ར། དེ་ཕོན་ནས་པར་ཏེ་སི་བྱས་ན། That's it. ད་དེ་ཤོ་པིང་བྱེད་ས་འགྲོ་མང་པོ་རེད། ཆེན་པོ་ཅིག་རེད། Love the city, let's love the city. Yeah, sell 50% off ད། དེ་རིང་ང་ཚོ་པི་ཛ་སྟོན་ཡ་དང་ང་ཚོ་ཅི་དེ་Forever Six Ranches དེ་སྟོན་ཡ། ཕྱུ་པ་དེ་ཚོ་གྱོན་ནས་འགྲོ་ཡ་རེད། First show དེ་ཕྱུ་པ་གྱོན་འགྲོ་ཡ་རེད། Alright, ཚང་མ་ལ་ད་དེ་ང་ཚོ་ཟ་དེ་བེག་ཝོག་ལ་ཞིག་ཏུ་བེག་ཝོག་ད་དེ་ནས་ཅིག་ཟ་རེད་ང་ཚོ། དེ་དོ་མེག་ཌི་དེ་དོ་མེག་ཌི་ད་རྩ་ལ་དེ་བེག་ཝོག་ལ་ཞིག་ཏུ་དེ་ལ་དེ་འདྲའི་འདུག་ར་ཡི་འདུག་ཀོ་ཧྥི་ཡ་ཆེན་པོ་འདུག་བ་རེད། ཀོ་ཧྥི་ལྟར་སའིཛ། Cheers. ཀོ་ཧྥི་དེ་དེ་ཞིམ་མི་ཞིམ་གི་ཀོ་ཧྥི་བ་ཊར་ནས་མེད་ཅེས་ཧོ་དེ་ཞིམ། ང་ཚོ་ནམ་རྒྱུན་འོ་མ་བཟོ་ཡོད་ཚར་ནས་ཡ་ཕྲོ་ཐིང་བྱེད་ཡོད་དེ་ཆུག་མི་འདུག་དེ་ལ་འོ་དེ་མི་ཞིམ་དཔེ་མང་པོ་དེ་རེད། ང་ཚོ་བ་ཊར་ནས་ཁོ་རང་འོ་ར་བཟོས་ཤིག་ད་སིག་ཟ་འོ་ར་གྲོད་ཁོག་ལྟོགས་སོང་། I don't care. Bring out the dinner side, which you can't do. Over here, it's like normal. ཨོ་ཁེ། ད་ང་ཚོ་དེ་ཁ་ལག་ཟ་ཚར་བ། ཟ་ཚར་བ་ད་དེ། ས་ཡིན་དེ་རིང་ང་ཚོ་དེར་དེ་ཡིན་འགྲོ། དེ་རིང་དེར་འགྲོ་རང་ཚོ། Yeah, welcome to IFA2025. ད་ང་ཚོ་དེར་འགྲོ། Alright, ཚང་མ་ལོ། ད་ང་ཚོ་རུམ་ནང་ལོགས་ཅེག་ཨིན་ཆ་ཚར་ཡ་ཆ་ཚར་ཟེར་བ། ད་ཏིས་ཅིག་ཅེག་ཨིན་ཆ་ཡ་ལ་ཏིས་དཀའ་ལས་འདུག་ད་དེ་བ་ལ་ཡ་ཆུ་ཚོད་གསུམ་པ་འགྲོ་རེད་འདུག་ཨ། སོ་ད་ལྟ་ད་དཔེ་ཆུ་ཚོད་བཞི་བ་ལྔ་བ་འགྲོ་ཆ་ཚར། ཅེག་ཨིན་ཆ་ཡ་ཁོ་ར་ལ་ཨ། ཨོ། ཧ་ལས། ལོག་པའི་བྱས་མི་འདུག་སོ་ང་དང་བཀྲ་ཤིས་སྒང་དེ། ང་དང་བཀྲ་ཤིས་སྒང་དེ་ང་ཡི་རུམ་མེཊ་བྱས། གཞན་པ་དེ་ཚོ་དེ་ག་ར་རུམ་ལ་ཡོད་རེད་ཡ། རུམ་ཡག་པོ་འདུག་ར། ཡིན་ནའི་ཁྱོད་རང་ཚོ་གཅིག་ལབ་ར། རུམ་གོང་ཆུང་པོ་དཔེ་རེད་ཤག་ང་ཚོ་ག་ཚོད་སྟེར་ད། I paid 303 euro for four nights. ཉི་མ་བཞི་ཆེད་ཉི་མ་བཞི་ལ་ནི་ང་ཚོ་ང་ཡ་སྒོར་མོ་ཡུ་རོ་303་སྤྲད་ཡིན། ཚང་མ་དེ་ག་རང་སྤྲད་རེད། གོང་ཆུང་པོ་ཞེ་པོ་རེད་ཤག་ཨ་ནི་རྒྱ་གར་ནང་ལ་བསྒྱུར་བ་ཡིན་ན་ཉི་མ་གཅིག་ལ་སྒོར་མོ་7000་ཆགས་ཀྱི་འདུག་ར། ཉི་མ་གཅིག་ལ་སྒོར་མོ་7000། Breakfast include རེད་ད། ཡང་བྷི་རེག་ཕ་སི་མཉམ་དུ་ཡོད་རེད། གོང་ཆེན་པོ་རེད་ཤག་ད་ཊོ་ཊལ་ཡ་ཆེ་མ་ཆེ་སམ་ཐིང་ཡུ་རོ་303་ལ་འདུག 303་into 92། 27000་རེད་ཤག 27000་ཉི་མ་བཞི་ལ་མྱངས་ཤག་རྒྱ་གར་འགྲོ་ན་སྒོར་མོ་7000་ཚར་དེ་འདྲའི་གི་རུམ་མེད་ན་ད་མྱངས་ར། ཡ་ཡ་རྫིག་པོ་ར་ཆེན་པོ་ཡག་པོ་ར། དེ་བི་དེ་དེ་འགྲོ་རེད་ཤག་རུམ་ཡག་པོ་འདུག་ད་ཡིན་ན་ཡང་། རྒྱ་གར་ལ་སྒོར་མོ་2000་ཚར་གི་2000་དང་3000་བར་ར་རུམ་དེ་འདྲ་རེད་ཤག་འོ་དེ་ང་ཚོ་ད་ཨེགས་པི་རི་ཡན་སི་རེད། ཨེགས་པི་རི་ཡན་སི་མང་པོ་ཞིག་བསགས་སོང་ར། ད་དེ་རིང་རེད་ལས་ང་ཚོ་ཆུ་བཞི་སྒང་དྲུག་གི་མུ་བི་འདི་ད་དེ་རིང་IFFAR, International Film Festival of Rotterdam ད་དེ་ལ་སྟོན་ཡ་ཡིན་པ། དེ་རིང་ཆུ་ཚོད་8་པ་ཅིག་ཤོ་རེད་ཤག་ཆུ་ཚོད་8་པ་ལ་ད་མི་མང་པོ་སླེབས་རེད། བོད་པ་མང་པོ་སླེབས་ཡོད་ཀྱི་རེད། ཨ་ནི་ཉེ་བོ་དེ་བསམ་གི་འདུག་ར། ཨོ་ཁེ། ད་རེད་ལས་ད་དེ་རིང་རེད། ད་ས་ཆ་འདི་འདྲ་ཐག་རིང་པོ་ནས་སླེབས་རོ། ང་ཚོ་རྒྱ་གར་ནས་སླེབས་མཁན་དང་ནེ་པཱལ་དང་ཕྱི་རྒྱལ་ཁག་ནས་སླེབས་ཡོད་ཀྱི་རོ། ད་ཚང་མ་སླེབས་ཚར་སོང་རོ། ཨ་ནི་ད་ང་ཚོ་ད་ལྟ་ཆུ་ཚོད་5་པ་རེད་ཤག་དེ་ད་ཆུ་ཚོད་1་རྗེས་ནས་དེ་ང་རང་ཚོ་ཚང་མ་དེ་ད་ལྟ་IFFAR རྒྱལ་སྤྱིའི་ལྟད་མོ་སྟོན་ས་ཅིག་ཡོད་རོ། ད་ལྟ་ཕིལམ་ཕེ་སི་ཊི་ཝལ་ཅིག་ཡོད་ར། འོ་དེ་ཚང་མ་འགྲོ་ཡ་རེད། ད་ཕའི་ནལ་ལི་དེ་རིང་རེད། དེ་རིང་ཉིན་མོ་འདི་རེད། ད་ཁ་སང་ནས་ཅན་ད་དཀའ་ལས་མང་པོ་ཅིག་རྒྱག་ད་ད་ལྟ་ང་ཚོ་ཌའི་རེག་ཊར་བྱས། ཨ་ནི་པྲོ་ཌིའུ་སར་བྱས། རྡོ་རྗེ་བདེ་བ་ཚང་བྱས། ཌའི་རེག་ཊར་གཞན་ཕན་ལགས་བྱས། པྲོ་ཌིའུ་སར་རྡོ་རྗེ་བདེ་བ་ཚང་བྱས། ད་ཨེག་ཊར་བྱས། བོད་པ་ང་ཚོ་ཨེག་ཊར་ཡོད་རོགས་ད་ཚང་མ། ད་མང་པོ་ཅིག་དཀའ་ལས་རྒྱག་ང་ཚོ་ཌའི་རེག་ཊར་དཀའ་ལས་ཞེ་པོ་རྒྱག་ཡོད་རེད་ཁོ་རང་རོ་གཞན་ཕན། ད་འོ་ཕྱིན་ད་འབྲས་བུ་དེ་དེ་རིང་འགྲོ་ཆགས་ཀྱི་ཡོད་རེད་ཡོ། ད་དེ་རིང་སྟོན་གྱི་རེད། ཨ་ནི་ང་ཚོ་གང་ཟག་དཔེ་ཨེག་སའི་ཊེཌ་རེད་ཤག་ཚང་མ་ལོ། ཨ་ནི་སཔོར་ཊི་གང་མང་མང་བྱེད་རོགས་བྱེད། ད་དེ་ངའི་བི་ཌིའོ་དེ་ད་འདིར་ད་ང་ཚོ་འགྲོ་སྐྱོད་ཀྱི་ཇར་ནི་དེ་བྱས། ང་རང་ཡུ་ཊུབ་པར་བྱས། ཨ་ནི་ལྟད་མོ་ནང་ལ་ང་འཁྲབ་ཡོད་རེད། སོ་ད་ང་ཕར་དེ་ལ་སླེབས་བྱས་ད་ཡུ་ཊུབ་ལོག་བཟོ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཡོ། མེ་མོ་རི་བྱས། མཉམ་དུ་ང་རང་ཚོ་ག་ཅིག་ད་ལྟ་4R6R ག་ཅིག་ད་ཇར་ནི་ཅིག་ཡོད་ར། དེ་བི་མཉམ་དུ་སླེབས་ཡོད་ར། ད་ལོག་མཉམ་དུ་བི་ར། འོ་དེ་འདྲ་རེད། ད་ང་རང་ཚོ་དེ་ཅན་ད་གྲ་སྒྲིག་བྱས་རེད། ད་དེ་རིང་ང་ཚོ་ཕྱུ་པ་གྱོན་འགྲོ་རེད། ཡོད་ན་མེད་ན་ང་རང་ཚོ་གི་བོད་ཀྱི་ཕྱུ་པ་བོད་ཆས་དེ་གྱོན་ཡ་རེད། ཊེ་ཌི་ཤི་ནལ་ཕར་སི་ཊི་དང་ཤོས་ག་རེ་ཡིན་ན་མེད་ན་དང་ཤོས་ང་ཚོ་ཊེ་ཌི་ཤི་ནལ་དེ་རེད་ར། བོད་ཆས་དེ་གྱོན། ད་ངས་འདི་ལབ་བསམ་སོང་། ད་ང་རང་ཚོ་གི་ཅིག་ད་ལྟ་ཆུ་བཞི་སྒང་དྲུག་གི་མུ་བི་ཅིག་ཡོད་ར། དེའི་ནང་ལོགས་ལ་ང་རང་ཚོ་actors from India and Nepal། འདི་ལ་སྦྱིན་བདག་ང་རང་ཚོ་གི་ཆས་གོས་ཅིག་ཡོད་ར། བོད་པའི་ཆས་གོས་ཅིག་ཡོད་ར། དེ་སྦྱིན་བདག་སུ་རེད་ལབ་ན། ཊིང་ཀར་ཧེན་ཌི་ཀྲེཕ་ཊི་ནས་རེད། ཁོ་རང་ཚོ་གི་སྙིང་རྗེ་ང་ཚོ་པིག་ཅར་འཁྲབ་མཁན་དེ་ཚོ་གང་ཚ་ལ་མི་འདས་ཁོ་རང་ཚོ་གི་སྦྱིན་བདག་བྱས་སོང་། ཁོ་རང་ཚོ་ལ་ཊིང་ཀར་ཧེན་ཌི་ཀྲེཕ་ཊི་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན་ར། ད་ལྟ་ང་ཚོ་སྤུ་གུ་གང་ཚ་གི་དུག་ལོག་དེ་གྱོན་གྱི་ར། ཆས་གོས་དེ་ཚོ་གྱོན་གྱི་ར། ད་གང་ཚ་ངེད་ཀྱི་བི་ཌིའོ་རྒྱག་དགོས་ར། ང་ཚོ་གར་གར་གྱོན་ནས་འགྲོ་ཡ་མེད་ར། ང་ཚོ་དཔེ་ཨེག་སའི་ཊེཌ་ཆགས་བསྡད་ཤག་ར། ད་འོ་དེ་ད་ལྟ་ནི་ཁྱོད་རང་ཚོ་ཡིན་ནའི་ཊིང་ཀར་ཧེན་ཌི་ཀྲེཕ་ཊི་མང་པོ་ཕྱུ་པ་རུ་ཅིག་ཉོ་དགོས་བསམ་པ་ཡིན་ན་ཊིང་ཀར་ཧེན་ཌི་ཀྲེཕ་ཊི་ལ་ཡིན་གཅིག་མིན་གཅིག་འགྲོ་རོགས་གྱིས། ཨ་ནི་གོས་ལོག་དཔེ་ཡག་པོ་དཔེ་ཡོད་རེད། ཨ་ནི་ཁྱོད་སོ་སོ་ག་རེ་སྣང་བ་འགྲོ་གི་འདུག་ན་ཅིག་ཨེ་འདྲས་བཟོ་རོགས་བྱེད་ད་ཨེ་འདྲས་བཟོ་རོགས་བྱེད་ད་ལབ་ད་ར། ཨ་ནི་ཚང་མ་དཔེ་ཡག་པོ་བཟོ་རོགས་བྱེད་འདུག་ར། མང་པོ་ཨ་ནི་ཁོང་ཚོ་འགྲོ་ཡིན་ན་དངོས་གནས་ཅིག་ང་ཚོ་འགྲོ་ད་བོད་པ་ལྟད་མོ་འཁྲབ་མཁན་ལ་ཨེ་འདྲས་སཔོར་ཊི་བྱེད་འདུག་ཨ་ནི་དཔེ་དགའ་སོང་ར། དངོས་གནས་ཁ་མ་ནས་ཨེ་འདྲས་སཔོར་ཊི་ཡག་པོ་བྱེད་ཀྱི་རེད་ཡ། སོ་ཁོང་ཚོ་གིས་ད་ལྟ་ཊིང་ཀར་ཧེན་ཌི་ཀྲེཕ་ཊི་ང་རང་སྐད་ཆ་བཤད་འདུག་ག་ལ། ཨ་ནི་ཁོ་རང་ཚོ་གིས་སཔོར་ཊི་དཔེ་ཡག་པོ་བྱེད་སོང་ར། ཡིན་ད་ཡིན་ལབ་སོང་ར། ཨ་ནི་ང་རང་ཚོ་གིས་ད་ལྟ་བོད་པ་ལྟད་མོ་འཁྲབ་མཁན་ལ་རོགས་པ་དེ་སཔོར་ཊི་མ་བྱས་ན་ཨ་ནི་སུ་ལ་སཔོར་ཊི་བྱེད་དགོས་རེད་ལབ། So thank you once again Tinker Handicraft། ད་ང་ཚོ་གྱོན་གྱི་ར། ཨ་ནི་ངས་སྟོན་དགོས་ར། ང་ཚོ་གོས་ལོག་གར་གར་གྱོན་ཡ་ར་ཤག་འོ་དེ་འདྲ་རེད། ཨ་ནི་ད་དེ་འདྲའི་ཐག་རིང་པོ་སླེབས་བྱས་ད་ཞེ་པོ་འགྲོ་ཡོད་རེད། ད་ཀི་ལོ་མི་ཊར་གནམ་གྲུ་ཁོ་རང་ཆུ་ཚོད་9་འཕུར་རེད། ཨ་མ་ད་ང་ནི་སྦིར་ནས་ཁ་ཐུག་སླེབས། སི་ཊོ་རི་དཔེ་མང་པོ་རེད། ཆ་ཁྱོད་རང་ཚོ་ཧ་གོ་རེད། ང་ན་སོ་འདྲ་མི་འདྲ་མང་པོ་ཆགས་སོང་སོང་། ད་ཕའི་ནལ་ལི་དེར་སླེབས་ཡོད། ད་ཨ་མ་གི་སྙིང་རྗེ་རྗེ་བཙུན་འཕགས་མ་སྒྲོལ་མ་ཅོབ་ལ་གའི་ལ་ལ་ངེད་ཀྱི་ད་ད་ལྟ་བར་དེར་སླེབས་སོང་། ཨ་ཅེ་བྱས་པ་མོ་བྱས་ཨ་མ་བྱས་ཚང་མ་གི་དཔེ་སཔོར་ཊི་ཡག་པོ་དཔེ་བྱས་སོང་ར། དཔེ་མ་སྲིད་ཐུགས་རྗེ་ཆེ། ཕའི་ནལ་ལི་ད་དེ་རིང་དེར་སླེབས་བསྡད་ཡོད་རེད་ང་ར། ངའི་ཅིག་ཡུ་ཊུབ་སབ་སི་ཀ་རའི་བར་ཡོད་ར། འོ་དེ་ལ་འོ་བསམ་སོང་། ད་ད་ལྟ་ང་ཚོ་ག་ཅིག་ཨེམ་སི་ཊར་ཌམ་ལ་སབ་སི་ཀ་རའི་བར་མང་པོ་ཞིག་ཐུག་སོང་ཁ་སང་། ཚང་མ་ལོ་དཔེ་ཧང་སང་ང་ཚོ་ལ་སཔོར་ཊི་དཔེ་ཡག་པོ་བྱས་སོང་ར། ངའི་སབ་སི་ཀ་རའི་བར་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་དངོས་གནས་ཧང་སང་ང་ཚོ་སྙིང་རྗེ། ང་གཅིག་པོ་མེད་ཡ་བྱས། སྙིང་རྗེ་ཡང་ཁོང་ཚོ་ལྟད་མོ་ལྟ་མཁན་ངའི་ལྟད་མོ་ལྟ་མཁན་རེད། སབ་སི་ཀ་རའི་བར་རེད། ཡིན་ནའི་ང་གཅིག་པོ་མེད་ཡ་བྱས། ངེད་ཀྱི་མཉམ་དུ་ངེད་ཀྱི་ད་ལྟ་རྒྱ་གར་ལ་ཡོད་ངེད་ཀྱི་རོགས་པ་དང་ཨེག་ཊར་དེ་ཚོ་ཡོད་ར། ཁོང་ཚོ་དང་ང་ཚོ་ཚང་མ་མཉམ་དུ་མི་འདི་ཨེ་འདྲ་ཡག་པོ་རོགས་པ་བྱས་སོང་ར། ཟ་ཡ་བཏུང་ཡ་ཊེན་ཊི་ཀེ་ཊི་དེ་ཚོ་བྱས། ཨ་ནི་འཆམ་འཆམ་ཁྲིད་ཡ་ཡར་མར་ཁྲིད་ཡ་ལྟད་མོ་སྟོན་ཨ་མ་ཚང་མ་དེ་འདྲ་ཡག་པོ་རོགས་པ་བྱས། དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན་ར། ཨེམ་སི་ཊར་ཌམ་གྱི་ད་ལྟ་ང་ཚོ་བོད་པ་ངའི་སབ་སི་ཀ་རའི་བར་དང་ཁོང་ཚོ་ང་ཚ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་དེ་རིང་རེད་ལེ་ད། ཨོ་ཁེ། ད་ངས་དེ་ཕྱིར་གཏོང་བ་ད་སྐད་ཆ་བཤད་མང་དྲགས། ག་ལ་ན་དཔེ་ད་བོད་པ་ཨེ་འདྲས་རོགས་པ་བྱེད་ར་དཔེ་དགའ་གི་འདུག་སོ་ཨོ་ཁེ། ད་མང་མ་ལབ་པ་བྱས། ད་ཕྱུ་པ་དེ་གྱོན་ཚང་མ་བྱས། ད་ཨོ་ཁེ་དེ་ནས་ཆོག